ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ད་ཕྱི་ཟླ་4པའི་ཚེས་16ཉིན་ད་བརྙན་ཐུང་ནང་ལ་ད་ཁ་གསལ་ཏེ་ད་ད་ལྟ་ཚེ་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ཁ་གསལ་ཏེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ག་ཐོན་གྱི་འདུག་བ། དེ་རེད་སོང་ཙང་ད་དེའི་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ད་དེའི་ཆ་ལ་ཁ་བ་ད་ཅིག་ད་སྐར་མ་སྐར་མ་ལ་ཁ་བ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ཁ་བ་ད་ཅིག་ད་སྐོར་ཅིག་ཚེ་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཁ་བ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་ག་གསན་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་ད་དེ་ཡང་ད་ལྟ་དེ་རིང་རང་ད་ལྟ་ཚེས་16ཉིན་སོགས་ལ་ཨ་ནི་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེ་དང་ཨ་ནི་དེ་གི་མཉམ་དུ་ད་ལྟ་ཨ་རི་དེ་ད་ཅིག་དམག་དཔོན་མཐོ་ཤོས་ད་ལྟ་དམག་དཔོན་ཁེན་ལབ་མཁན་དང་ཨ་ནི་དེ་གི་མཉམ་དུ་དུང་དེ་ད་ག་ཟེར་དེ་ད་དེ་ད་ལྟའི་ཆ་ལ་ད་ཁ་ཆེ་ས་ཁུལ་སོགས་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རིའི་དམག་སྒར་ཡིན་ན་རེད། ཡང་མིན་ན་ཨ་ནི་ཨ་རིའི་དམག་མི་ཚང་མ་ལ་དེ་རེད་ད་ཅིག་སྟངས་འཛིན་བྱེད་དེ་འདྲའི་དམག་དཔོན་བྱེད་པ། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་མི་གསུམ་དེ་ངོས་ནས་ཨ་ནི་ཡང་དེ་རིང་ད་ལྟ་ཁ་བ་ད་ཅིག་ད་ལྟའི་ཆ་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་ད་ལྟ་རྙོག་དྲ་དེ་ད་ག་འདྲ་འགྲོ་གི་ཡིན་མིན་སྒང་ལ་གང་ལྟར་བས་ད་གསར་འགོད་གསལ་བསྒྲགས་ཅིག་བྱས་བྱས། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་ང་ཚོ་ཡང་དེའི་ད་ལྟ་ག་ཟེར་དེ་གསར་འགོད་གསལ་བསྒྲགས་བྱས་སྐོར་ལ་ཡང་འགོ་ཅིག་ཚིག་ན་བསམ་སོང་། ད་དེ་ཡང་དེ་རིང་ད་ལྟ་གསར་འགོད་གསལ་བསྒྲགས་བྱས་ནང་ལ་ཨ་ནི་དང་པོ་དེ་ལ་ད་ལྟ་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེ་ངོས་ནས་ཨ་ནི་ཡང་ཨི་རན་ལ་ཕར་ད་ཅིག་ཉེན་བརྡ་ཅིག་ག་རེ་བཏང་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཅིག་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་ཚོར་བ་བྱས་དེ་འདྲའི་གང་ལྟར་བས་ཅིག་གྲ་སྒྲིག་བྱས་ཡང་མིན་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ་དེ་འདྲ་སོང་ད་དེ་འདྲའི་གནས་ཚུལ་ཐོན་པ་ན་ད་དེ་གང་ལྟར་གྲོས་བསྡུར་བྱེད་ཡོད་སྐབས་སུ་ཨ་ནི་ཨི་རན་ངོས་ནས་ད་ད་ལྟའི་ཆ་ལ་ཨ་རི་གི་སྟོན་རྒྱུ་དེར་ད་ཅིག་ཆ་རྐྱེན་སོགས་ཡིན་གཅིག་མིན་གཅིག་ཁས་ལེན་བྱེད་དགོས་རེད། གལ་སྲིད་ད་དེའི་སྐབས་སུ་ཆ་རྐྱེན་སོགས་ཁས་ལེན་མ་བྱས་ན་ཨ་ནི་ཨ་རི་ངོས་ནས་ཨ་ནི་དམག་འཁྲུག་དེ་འགོ་བཙུགས་ཆོག་ཆོག་ཡོད་ཟེར། ཨ་ནི་དམག་འཁྲུག་དེ་འགོ་བཙུགས་ཆོག་ཆོག་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེར་ད་ཅིག་ཉེན་བརྡ་བཏང་ནང་ད་གི་ཨ་ནི་ཨི་རན་ནང་ལ་ཡོད་རྒྱུ་དེར་ད་ཨི་རན་གྱི་གློག་ཁང་གལ་ཆེ་བོ་ཡིན་ན་རེད། ཡང་མིན་ན་ད་ཅིག་དཔལ་འབྱོར་དང་འབྲེལ་བ་ཡོད་རྒྱུ་ཡང་མིན་ཁ་ད་ཅིག་མི་མང་དཀྱུས་མ་དང་འབྲེལ་བ་ཡོད་རྒྱུ་དེ་རེད། ད་ཅིག་ལྟེ་གནས་གལ་ཆེ་བོ་མང་པོ་ཞིག་ད་དེ་ཚོ་ལ་གང་ལྟར་གཏོར་སྐྱོན་སོགས་བཏང་ཡང་མིན་དེ་འདྲའི་གང་ལྟར་བས། ད་ཉེན་བརྡ་ཅིག་གང་ལྟར་ཅིག་བཏང་ཞིང་། ད་དེ་ཡང་རྡོག་རྡོག་བཤད་ན་གང་ལྟར་ད་ལྟའི་ཆར་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་རན་གྱི་མཐོ་རིམ་གྱི་འགོ་ཁྲིད་ཚོ་ག་ཚོད་སྤྱང་པོ་འདྲ་བོ་དང་ཁོ་ཚོ་ཏིག་ཙམ་ད་མགོ་ཚིག་མཁན་ཅིག་ཡིན་པ་ན་ད་ད་ལྟ་ཚོ་ལ་དངོས་གནས་ཀྱི་གོ་སྐབས་ཡག་པོ་ཞེ་པོ་རེད། གང་ལྟར་ད་ཨ་རི་མཉམ་དུ་གྲོས་བསྡུར་བྱེད་དགོས་སོ། ཨ་ནི་ཨ་རིའི་སྟོན་རྒྱུ་ཆ་རྐྱེན་ཚོ་ངེས་པར་དུ་ཁས་ལེན་བྱེད། ཨ་ནི་ད་རུང་ཡང་རྦད་དེ་མཁྲེགས་པོ་དང་ད་རུང་གང་ལྟར་ཁས་ལེན་མ་བྱས་པ་ན་རྦད་དེ་ཏག་ཏག་བཟོ་ཡས་མེད། དེ་འདྲའི་གང་ལྟར་བས། ཉེན་བརྡ་ཅིག་ཡང་དེ་རིང་འགོ་ནས་བཏང་ཡ་འདྲ་བོ་ཅིག་བྱས་ཙང་ཨ་ནི་ད་དེའི་ད་ལྟ་ཉེན་བརྡ་བཏང་ཡ་མཉམ་དུ་ད་རུང་ད་ལྟ་པིཊ་ཧེག་སེ་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་དེ་ག་ད་ད་ལྟ་ཟེར་ལ་ཨི་རན་འདྲ་བོ་ལ་ཆ་མཚོན་པ་ན་ད་རྦད་དེ་དམག་དང་དེ་ཚོ་སོགས་ནས་ད་རྦད་དེ་ཞེ་པོ་ཞིག་སྐྱོ་ཆགས་ར་ཟེར། དཔེར་ན་སྐྱོ་ཆགས་དང་མ་ཆགས་ད་ཁ་སང་ཚེས་ད་ཁ་ཟེར་དེ་ད་ལྟ་14 15 པ་ཆེ་15 15 སོགས་ན་གནས་ཚུལ་ཅིག་ག་རེ་ཐོན་འདུག་ལབ་ན། ད་དེ་ད་ལྟའི་ཆ་ལ་ནི་ཨི་རན་གྱི་ངོས་ནས་དེ་རེད། ད་ཅིག་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་སྔོན་མ་དེ་རེད། ད་ཅིག་མཚོན་ཆ་སྦས་ས་ཡིན་ན་རེད། ཡང་མིན་ན་ད་ཅིག་གང་ལྟར་མེ་ཤུགས་འཕུར་མདའ་གཡུག་ས་ཡི་དེ་འདྲའི་གང་ལྟར་ཕྲུ་གུ་དེ་རེད་ས་འོག་ལ་སྦས་འདུག་ད་འདི་སྦས་རྒྱུ་སྒང་ལ་ད་ཁ་སང་དུ་ཨ་རི་གི་གཏོར་སྐྱོན་བཏང་ཅིག་གང་ལྟར་ཚང་མ་གང་ལྟར་ས་འོག་ལ་ཤོར་བསྡད། འོ་ད་སོ་ད་འདི་གི་ས་འོག་ལ་ཤོར་རྒྱུ་གི་ད་ཅིག་མེ་ཤུགས་འཕུར་མདའ་ཡིན་ན་རེད། ཡང་མིན་ན་མེ་ཤུགས་འཕུར་མདའ་གཡུག་ཡས་གང་ལྟར་ད་ཅིག་འཕྲུལ་ཆས་སུ་ཡ་བསྟན་གྱི་ཡོད། དེ་རེད་གནས་ཚུལ་ཅིག་དེ་མདང་དགོང་དུ་ཐོན་གྱི་འདུག་དཔེར་ན་དེ་ས་དེ་ཨ་རིའི་གསར་ཁང་CNNནང་ཐོན་འདུག་ད་དེ་ཐོན་པ་ནང་ད་ཡི་ད་གང་ལྟར་ད་ལྟའི་ཆར་ཨི་རན་གྱི་དེ་འདྲའི་གང་ལྟར་བས་ལས་ཀ་དེར་འགོ་བཙུགས་འདུག་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཁོང་ཚོ་ལ་མཚོན་ཆ་དང་ཚོ་གང་ལྟར་འདང་གི་མེད་པའི་དེ་འདྲ་གནས་སྟངས་ཤིག་བྱས་ཨ་ནི་དེ་འདྲ་བྱེད་ཀྱི་ཡོད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་ལ་གང་ལྟར་བས་ད་དེ་འདྲའི་དཀའ་ངལ་ཅིག་འཕྲད་ཀྱི་ཡོད། ཡང་མིན་དེ་འདྲའི་གང་ལྟར་བས་ད་ཅིག་གང་ལྟར་ཁོང་ཚོ་གང་ལྟར་ད་གང་ལྟར་སྐྱོ་བོ་ཞེ་པོ་ཆགས་ཡོད། དེ་འདྲའི་གསལ་བསྒྲགས་ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་དེ་གི་མཉམ་དུ་ད་རུང་དེ་འདྲ་པིཊ་ཧེག་སེ་ནས་གསལ་བོ་ཅིག་ག་རེ་ཟེར་གྱི་ལབ་ན། ད་དེ་ད་ལྟ་ཁ་སང་དུ་གནས་ཚུལ་ཅིག་ག་རེ་དེ་ཟེར་ན། ད་དེ་ག་ད་ལེ་ད་ལྟ་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་རྒྱ་ནག་གི་ངོས་ནས་ཨ་ནི་ཨི་རན་ལ་ཕར་མཚོན་ཆ་བཏང་ཡ་སོགས་ར་ཡིན་ན་ཡང་དེ་འདྲའི་རོགས་སྐྱོར་བྱས་པའི་གནས་ཚུལ་འདུག་འོ་ད་དེའི་སྒང་ལ་དྲི་བ་སླེབས་སྐབས་སུ་ཨ་ནི་དེ་འདྲའི་མཚོན་ཆ་དེར་ཁས་བཏང་གི་ཡོད་མ་རེད་ཟེར། གང་ལྟར་རྒྱ་ནག་གིས་དེ་འདྲ་བཏང་ཡ་མིན་པ་གང་ལྟར་ཁས་ལེན་དེར་བྱས་ཡོད་ཡང་དེ་འདྲའི་གསལ་བསྒྲགས་ཅིག་ཡང་དེ་འདྲའི་གང་ལྟར་གསལ་བཤད་འདྲ་བོ་ཅིག་བྱས་ཤག་འོ་དེ་འདྲ་སོང་ཙང་ད་གང་ལྟར་རྡོག་རྡོག་གང་ལྟར་དེ་རིང་དུ་ཡང་པིཊ་ཧེག་སེ་ངོས་ནས་འགོ་ནས་ཕར་གང་ལྟར་ཨི་རན་ལ་ཉེན་བརྡ་ཞེ་པོ་ཅིག་བཏང་། ད་ནི་བདེ་སྲུང་བཀའ་བློན་པིཊ་ཧེག་སེ་དེ་འདྲ་ཉེན་བརྡ་བཏང་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟའི་ཆར་ཁ་ཆེ་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། ད་ཨ་རིའི་དམག་སྒར་དང་དམག་མི་ཚང་མ་ལ་སྟངས་འཛིན་བྱེད་མཁན་དམག་དཔོན་དེའི་ངོས་ནས་ཉེན་བརྡ་ད་རང་བཏང་ཡིན་འདུག་བ། ད་དེ་གང་ལྟར་ད་དེ་གང་ལྟར་ད་ལྟ་ཟེར་ལ་ཨི་རན་དང་ཨ་རི་གཉིས་བར་ལ་ད་གང་ལྟར་དམག་མི་རྒྱག་ཡི་དེ་འདྲའི་གང་ལྟར་ད་དུས་ཚོད་ར་ཆོག་གང་ལྟར་ཁོ་གཉིས་བར་ལ་དམག་མཚམས་བཞག་དེ་འདྲའི་དུས་ཚོད་ར། ད་དེ་འདྲའི་དུས་ཚོད་སྐབས་སུ་ད་ད་དུང་བྱས་ན་གང་ལྟར་ད་ལྟའི་ཆར་ཨ་རིའི་ངོས་ནས་ཨ་ནི་ཨ་རིའི་དམག་མི་ཚོ་ལ་འགོ་ནས་ད་ཅིག་སྦྱོང་བརྡར་སྤྲད་ཡིན་ནའང་རེད། ཡང་མིན་ན་འགོ་ནས་ད་གང་ལྟར་འཆར་གཞི་གསར་བ་དང་གྲ་སྒྲིག་གསར་བ་དེ་འདྲ་ཞེ་པོ་བྱེད་ཀྱི་ཟེར། འོ་དེ་འདྲ་སོང་ཙང་ད་ ད་ལྟ་ཡོང་བཞིན་པ་དེར་ད་ཅིག་གྲོས་བསྡུར་བྱས་སོང་ལ་ད་ཅིག་གནས་ཚུལ་ཅིག་ཐག་གཅོད་བྱེད་མ་ཐུབ་ཡིན་ན་རེད། ཡང་མིན་ན་ཨི་རན་གྱིས་ད་ཅིག་ཨ་རི་དེ་ཚོའི་ཆ་རྐྱེན་ཚོ་ཁས་ལེན་སོར་མ་བྱས་པ་ན་དེའི་སྐབས་སུ་རྦད་དེ་དམག་རྒྱག་ཆོག་ཆོག་ཡང་མིན་ན་ཕར་གང་ལྟར་དྲག་རྒོལ་དེ་བྱེད་ཆོག་ཆོག་ཡིན་པའི་དེ་འདྲའི་གང་ལྟར་ཕར་ཉེན་བརྡ་ཅིག་བཏང་བྱུང་། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཨ་རིའི་ངོས་ནས་ཞི་དྲག་གཉིས་ཆར་གྱི་ཐོག་ནས་ཨི་རན་ལ་ཕར་ད་གནོན་ཤུགས་ཞེ་པོ་ཞིག་སྤྲད་ཡོད་དོ། ད་ཞི་དྲག་གཉིས་ཆར་ལབ་ཡ་ཞིག་ལ་དྲག་པོའི་ཐོག་ནས་ཉེན་བརྡ་ཞེ་པོ་བཏང་། དཔེར་ན། དྲག་པོའི་ཐོག་ཉེན་བརྡ་བཏང་ད་དེ་སྤྱིར་བཏང་ད་ལྟའི་ཆ་ལ་ཁོ་གཉིས་བར་ལ་གྲོས་བསྡུར་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་ད་ལྟ་ཁ་སང་ཚེས་14་ཕྱིན་གནས་ཚུལ་ག་རེ་འདུག་ལབ་ན། ད་དེ་ད་ལྟའི་ཆ་ལ་ཨི་རན་དང་ཨ་རི་གཉིས་བར་ལ་གྲོས་བསྡུར་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་གང་ལྟར་ཨ་རིའི་ངོས་ནས་ད་རུང་ཡང་ཁ་ཤས་ས་ཁུལ་ནང་ལ་དམག་མི་འགོ་ནས་རྦད་དེ་སྟོང་ཕྲག་སྟོང་ཕྲག་བཏང་གི་གནས་ཚུལ་ཐོན་འདུག་དེ་ཤུལ་ལ་ད་དུང་གང་ལྟར་དམག་མི་བཏང་ཅིག་གང་ལྟར་ཕ་གི་ནང་ལ་དྲག་པོའི་ལས་འགུལ་ཅིག་སྤེལ་གྱི་ཡིན་ན་མིན་ན་དེ་བཏང་ཡ་དེ་གི་ཨི་རན་ལ་ཕར་གནོན་ཤུགས་ཤིག་སྤྲད་རོགས། དེར་སོང་དྲག་པོའི་ཐོག་ནས་དེ་རིང་གནོན་ཤུགས་ཨ་ནི་དེ་མཉམ་དུ་ཞི་བ་དེ་ག་རེ་ཟེར་ན་ད་དཔལ་འབྱོར་ཐོག་ནས་ད་ལྟའི་ཆ་ལ་ཞེ་པོ་ཅིག་གནོན་ཤུགས་སྤྲད་ཡོད་དོ། ད་གང་ལྟར་ཨི་རན་གྱིས་ད་ཅིག་ཕྱི་ལོགས་ལ་ཚོང་འབྲེལ་བྱས་དང་ནང་ལོགས་ཚོང་འབྲེལ་བྱས་ཚང་མ་གང་ལྟར་ཨ་རིས་བཀག་ཡ་དེ་འདྲས་ཀྱི་ད་གནོན་ཤུགས་སྤྲད་དོ། འོ་དེ་འདྲ་སོང་གང་ལྟར་ད་ལྟའི་ཆ་ལ་ཞི་དྲག་གཉིས་ཆ་གི་ཐོག་ནས་གང་ལྟར་ད་གནོན་ཤུགས་སྤྲད་དེ་འདྲའི་གནས་སྟངས་རེད་ཞེས། ད་དེ་འདྲའི་གནོན་ཤུགས་སྤྲད་པ་ནང་ལྟར་གྱི་ཨི་རན་གྱིས་ད་ཅིག་ཨ་རིའི་ཁ་ལ་ཉན་གྱི་ཡོད་དང་མེད། ཡང་མིན་ན་ཨ་རིས་བཏོན་རྒྱུ་གི་ཆ་རྐྱེན་ཚོ་ཁས་ལེན་བྱེད་ཀྱི་ཡོད་དང་མེད་དོན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ད་དེ་ཡང་སྤྱིར་བཏང་ད་དྲག་པོ་ཐོག་ནས་ད་གང་ལྟར་ཨ་རིའི་ངོས་ནས་གང་ལྟར་ཨི་རན་དེ་ཏག་ཏག་ད་ལབ་མ་དགོས་ལ་འགྲིག་མ་སོང་། གང་ལྟར་ད་ཨ་རིའི་བསམ་པ་ནང་ད་ཅིག་གལ་བྱུང་ཡོད་མ། གང་ལྟར་དྲག་པོ་ཐོག་ནས་གང་ལྟར་ཁོང་ཚོ་གིས་ཚུར་གལ་སྒོ་ཅིག་གལ་བསྐུར་མ་སོང་བ། འོ་དེ་འདྲ་སོང་ད་ད་ལྟའི་ཆར་ད་དཔལ་འབྱོར་ཐོག་ནས་གང་ལྟར་ཕར་གནོན་ཤུགས་སྤྲད་དེ་ཕར་ཨི་རན་ལ་ཤུགས་རྐྱེན་ཅིག་སྤྲད་སྲིད་ལ། ད་ད་ལྟའི་ཆར་ཉམས་ཞིབ་པ་ཁ་ཤས་ཁ་ལ་སོང་ན་ད་ད་ལན་ད་ལྟ་ཨ་རིའི་ངོས་ནས་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཛི་བཀག་ཡ་དམིགས་སུ་བཀར་བྱས་ཨི་རན་དང་འབྲེལ་བ་ཡོད་རྒྱུ་དེ་རེད། ད་གྲུ་གཟིངས་ཚོ་བཀག་ཡ་དེ་ཕལ་ཆེར་ཨི་རན་ལ་དེ་གི་ད་ཤུགས་རྐྱེན་ཡང་དེ་གི་མིན་ནས་ཁོང་ཚོ་ལ་ད་བས་གང་ལྟར་ད་རྨ་ཁ་ཞིག་བཟོ་གི་ལབ་པ་རེད། དཔེར་ན་དེ་འདྲའི་གང་ལྟར་རྨ་ཁ་འདྲ་བཟོ་བ་ལ་བརྟེན་བྱས་ད་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ཨ་རིས་དེ་ཚོའི་ཆ་རྐྱེན་ཚོ་ཁས་ལེན་བྱེད་ཀྱི་རེ་བ་ཡོད་ལ། ད་འདི་ག་རེ་ཟེར་ན། ད་འདི་ད་ལན་ད་ལྟ་དམག་འཁྲུག་དེ་ག་ད་འགོ་ཚུགས་པའི་སྐབས་སུ་རང་ནི་ད་གང་ལྟར་ཨི་རན་ལ་དཔལ་འབྱོར་ཐོག་ནས་དཀའ་ངལ་ཞེ་པོ་འཕྲད་བསྡད་ཡོད་པ། དཔེར་ན་དམག་འཁྲུག་དེ་འགོ་མ་ཚུགས་སྔོན་ལ་ད་ཨི་རན་ནང་ལ་ཨ་ནི་ཨི་རན་མི་མང་གིས་ཨི་རན་གཞུང་ལ་ངོ་རྒོལ་ཞེ་པོ་བྱས་ཏེ་དཔལ་འབྱོར་གྱི་དཀའ་ངལ་ལ་དེ་འདྲ་ད་ངོ་རྒོལ་བྱས་རོགས། དེ་འདྲ་སོང་ཙང་དམག་འཁྲུག་འགོ་མ་ཚུགས་སྔོན་ཉིན་ནང་ནས་སྔོན་སྐབས་སུ་རང་ད་ཨི་རན་ལ་དཔལ་འབྱོར་ཐོག་ནས་དཀའ་ངལ་ཤོར་ནས་དེ་ཙམ་མ་ཡིན་པ་དམག་འཁྲུག་འགོ་བཙུགས་ཚར་རྗེས་ལ་ཨ་ནི་ཨ་རིའི་ངོས་ནས་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་ཨི་རན་གྱི་དཔལ་འབྱོར་ལྟེ་གནས་གལ་ཆེ་ག་ཚོད་གཏོར་ཚར་རེད་ད། མཚོན་ཆ་བཟོ་ས་གི་བཟོ་གྲྭ་ཨ་ནི་མཚོན་ཆ་བཟོ་གྲྭ་ཙམ་མ་སྤྱིར་བཏང་གི་དེར་ལྕགས་བཟོ་ས་དང་རྦད་དེ་ཧ་ཡང་བཟོ་ས་གི་བཟོ་གྲྭ་མང་པོ་གཏོར་ཡིན་པ། གང་ལྟར་ད་དེ་ལྕགས་དེ་ཚོ་ཁོ་མཚོན་ཆ་འབྲེལ་བ་བཟོ་ས་ཨ་ནི་ཨ་རི་གི་རྦད་དེ་རྩ་བ་ཨ་རི་དང་ཨི་ཟི་རལ་ངོས་ནས་རྩ་བ་རང་ནས་མེད་པ་བཟོ་རྒྱུ་དེ་ཚོ་མོ་གཏོར་སྐྱོན་དང་དེ་གཏོར་སྐྱོན་བཏང་ཤུགས་ནི་བཟོ་གྲྭ་ཙམ་མ་ཡིན་པ་མི་ག་ཚོད་ཀྱི་ལས་ཀ་ཤོར་འགྲོ་རེད། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་དེ་ཚོ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་ཨི་རན་གྱི་དཔལ་འབྱོར་གྱི་ཡོང་ཁུངས་ཡིན་ན་མིན་ན་སྣུམ་འགྲོ་ཡ་སོང་བཀག་ཡོད་ཅེས་སྐབས་སུ་རྒྱ་སྐྱེད་སྐྱེད་དེ་གི་ཤུགས་རྐྱེན་ཅིག་སྤྲད་ཐུབ་ཁག་པོ་རེད། ཡང་མིན་ན་དེའི་ཤུགས་རྐྱེན་དེ་ལ་བརྟེན་བྱས་ཨ་ནི་ཨི་རན་གྱི་གཅིག་བྱས་ན་གྲོས་བསྡུར་བྱས་སོང་ཡང་དེ་གང་ལྟར་མགོ་ཁུམ་ག་ལ་ད་ཅིག་མགོ་ཞུམ་མེད་སོང་ཡང་མ་ག་ད་ཁས་ལེན་བྱས་རེ་བ་ཡར་ལན་དེ་འདྲའི་གང་ལྟར་བས། ད་ཉམས་ཞིབ་ལ་ཚོད་དཔག་བྱེད་མཁན་དེ་ཡོང་གི་འདུག་ཡང་དེ་འདྲའི་ཚོད་དཔག་བྱེད་ཡོང་འདི་ཏག་ཏག་གཅིག་པ་ཡོང་གི་རེད། ཡང་དེ་འདྲ་གས་ཁྱད་པར་དེ་འདྲ་གས་ཡ་མ་རེད། དེ་ནས་གང་ལྟར་ད་ལྟའི་ཆ་ལ་དེ་འདྲའི་གང་ལྟར་བས་ཉམས་ཞིབ་བྱེད་མཁན་གཅིག་ཡོང་བསྡད་འདུག་ཨ་ནི་ད་དེ་གི་མཉམ་དུ་དེ་ད་ག་ཟེར་དེ་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེ་དང་ནི་དེ་ད་ད་ལྟའི་ཆ་ལ་ཁ་ཆེ་ས་ཁུལ་ལ་སྐྱོད་དེ་ཨ་རིའི་དམག་སྒར་དང་དམག་མི་ལ་སྟངས་འཛིན་བྱེད་དམག་དཔོན་དེ་གསལ་བསྒྲགས་བྱས་ཙམ་མ་ཡིན་པར་དེ་གི་མཉམ་དུ་ད་དུང་དེ་ད་ཨ་རིའི་དམག་མི་དང་དམག་དཔོན་དམག་སྒར་ཁྱོན་ཡོངས་ལ་སྟངས་འཛིན་བྱེད་དེ་ད་དམག་དཔོན་མཐོ་ཤོས་དེ་ད་ཇེ་ནེ་རལ་ཁེན་ངོས་ནས་ཡང་ད་ཅིག་ཡང་ཉེན་བརྡ་འདྲ་བོ་ཅིག་ག་རེ་བཏང་བྱས་ལ་ད་དེ་གང་ལྟར་ད་ལྟའི་ཆར་ཨ་རིའི་མཚོ་དམག་ངོས་ནས་ཨ་ནི་ཨི་རན་གྱི་འགྲམ་སུ་ལ་སྐྱོད་དེ་ད་ཅིག་ཁ་ལོ་ད་ཅིག་ད་ལྟ་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཛི་བཀག་བཞག་ད་དེ་བཀག་དེ་གང་ལྟར་ཨི་རན་གྱི་དཔལ་འབྱོར་དང་འབྲེལ་བ་གྱི་གྲུ་གཟིངས་དུ་བཀག་བཞག་འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ད་ཨ་རི་དེ་འདྲ་བཀག་གིན་བཀག་གིན་ལ་ད་རུང་ཡང་དེ་འདྲ་གྲུ་གཟིངས་ཁ་ཤས་ཤིག་དེ་ནི་འགྲོ་བའི་ཐབས་ཤེས་དང་དེ་ནི་ཚུར་གང་ལྟར་ད་ཅིག་ཚུར་གང་ལྟར་ད་ཡོང་བའི་ཐབས་ཤེས་དེ་སྐབས་སུ་ཨ་ནི་ཨ་རི་གིས་འཛེམ་འཛེམ་བྱེད་མེད་ཟེར་བས་དེ་གང་ལྟར་ཨ་རི་དམག་མི་གི་གཏོར་བ་ཡིན་པའི་དེ་རེད་ཉིན་ད་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཁོ་ཨི་རན་དང་ཐད་ཀར་ཡོད་འབྲེལ་བ་གྲུ་གཟིངས་ཙམ་མ་ཡིན་པ་ད་ག་ད་ལྟའི་ཆ་ལ་ཡང་གྲུ་གཟིངས་དེ་རྒྱལ་ཁབ་གཞན་མ་ཡིན་རྒྱུ་ཡང་མ་ཡིན་དེ་གི་ཡིན་ན་ཡང་ད་དེའི་གྲུ་གཟིངས་ཚོ་ནི་ཨི་རན་ལ་དཔལ་འབྱོར་དང་དམག་གི་ཐོག་ནས་རོགས་སྐྱོར་བྱེད་མཁན་དེ་ཡོད་རེད། འོ་ད་དེ་འདྲའི་གྲུ་གཟིངས་ཡོད་ན་གང་ལྟར་ད་གཏོར་བ་ཡིན་པ་ནི་དེ་གི་གཏོར་བ་དང་ཡིན་གཅིག་གན་གཅིག་པས་དེ་ད་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་དེར་ད་ཅིག་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་ཛི་ཡིན་ན་རེད། ཡང་མ་ན་ག་ལ་ད་ཅིག་ང་ཚོ་ད་ལྟ་དེ་ག་ཚ་དེ་རྒྱ་གར་རྒྱ་མཚོ་དེ་ཚོ་ཙམ་མ་ཡིན་པ་ད་ག་ད་མཐའ་མ་ང་ཚོ་པེ་སི་ཕིག་ག་ཚ་དེ་ཞི་བདེ་རྒྱ་མཚོ་དེ་ཚོ་ནང་ལ་དེ་འདྲ་གྲུ་གཟིངས་ཡོད་པ་ན་ཨ་ནི་ཨ་རི་ཏག་ཏག་བཟོ་ཡ་མེད། ཡང་དེ་འདྲའི་གང་ལྟར་བས་ཉེན་བརྡ་ཅིག་བཏང་ཞིག་ད་ཡིན་ན་གང་ལྟར་ཨ་རིའི་དམག་དཔོན་མཐོ་ཤོས་དང་ཇེ་ནེ་རལ་ཁེན་གྱིས་དེ་འདྲ་ལབ་ཡ་དེ་ལབ་ཡ་ཙམ་མ་ཡིན་པ་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་སྟངས་འཛིན་བྱེད་མཁན་དེ་རེད། ད་དམག་དཔོན་ཚོ་ལབ་ཡ་བྱས་ན་ད་ཁ་སང་གང་ལྟར་ད་དེ་མཚོ་ལམ་དེ་བཀག་འགོ་བཙུགས་པ་ནས་བཟུང་བྱས་དེ་རིང་བར་དུ་གྲུ་གཟིངས་དེ་ར་གས་བཏང་མེད་ལབ་ཡ་ལབ་ཀྱི་འདུག་སྟེ། ད་ཡིན་ན་ཡང་ད་ལྟའི་ཆ་གནས་ཚུལ་ཁ་ཤས་ག་ཚོད་སོང་ན་གང་ལྟར་ད་ ཨི་རན་དང་འབྲེལ་བ་ཡོད་རྒྱུ་ཡང་མ་ག་ད་རྒྱ་ནག་དང་འབྲེལ་བ་ཡོད་རྒྱུ་གྲུ་གཟིངས་14་ཙམ་འགྲོ་ཚར་བའི་དེར་གནས་ཚུལ་ཐོན་གྱི་འདུག་ཨ་ནི་དམིགས་སུ་དེ་གི་གྲུ་གཟིངས་14་ཙམ་རྦད་དེ་ཚང་མ་གང་ལྟར་ད་ལན་དམག་མ་ཤོར་སྔོན་ལ་ཨ་ནི་ཨ་རི་གི་དཔལ་འབྱོར་ཉེས་པ་བཏང་རྒྱུ་དེ་འདྲའི་གྲུ་གཟིངས་དེ་རེད་ཟེར། ད་འདི་ཁ་སང་དེའི་གྲུ་གཟིངས་ཚོ་ངོས་ནས་ཨ་ནི་ད་ཨ་རིའི་ངོས་ནས་ཕར་ཨི་རན་ལ་ཨི་རན་གྱི་སྣུམ་ལ་དཔལ་འབྱོར་ཉེས་པ་བཏང་ཡོད། ད་དེ་ཚོ་ནི་གང་ལྟར་ཁོ་ཚོ་སྣུམ་ཉོ་ད་དེ་འདྲའི་གང་ལྟར་སྣུམ་ཉོ་ལ་བརྟེན་བྱས་ཨ་ནི་ཉེས་པ་བཏང་རྒྱུ་དེ་འདྲའི་ཡང་གྲུ་གཟིངས་དེ་ཡིན་པའི་གནས་ཚུལ་དེ་འདྲ་ཐོན་གྱི་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་ཨ་རིའི་མཚོ་དམག་ལབ་ཡ་ཆ་ན་ད་གང་ལྟར་ཁ་སང་མཚོ་དམག་བཀག་དེ་གང་ལྟར་འགོ་མཚོ་དམག་ངོས་ནས་ད་མཚོ་ལམ་དེ་བཀག་འགོ་བཙུགས་པ་ནས་བཟུང་བྱས་དེ་རིང་བར་དུ་གྲུ་གཟིངས་གང་ཞིག་བཏང་མེད་ལབ་རོ། དཔེར་ན་བཏང་མེད་བ་ད་ད་དེ་རིང་དུ་ཨ་རིའི་མཚོ་དམག་ལབ་ཡ་ཆ་ན་ད་གང་ལྟར་ཁ་སང་ནས་འགོ་བཙུགས་དེ་རིང་བར་དུ་གྲུ་གཟིངས་14་ཙམ་ཅིག་ཡར་འགོ་ནས་ལོག་བཏང་ཡིན་ལབ་རོ། ད་སྤྱིར་བཏང་ཁོ་ཚོ་སྣུམ་དང་ཅ་ལག་འོག་ནས་དེ་ནི་ཐར་ཡ་གི་ཐབས་ཤེས་བྱེད་ཀྱི་དེ་ཡིན་ན་གང་ལྟར་འགོ་ནས་ལོག་བཏང་ལབ་ཡོད་དོ། ད་ཡིན་ན་ཡང་གནས་ཚུལ་ཁ་ཤས་ཐོན་སྐབས་སུ་གྲུ་གཟིངས་14་དེར་ཡང་དེ་ནི་བྲོས་ཐར་ཡོད་ན་གང་འགྲོ་ཡོད་དེ་རེད་གནས་ཚུལ་དེ་ཐོན་འདུག་དེ་འདྲ་སོང་ཙང་ནི་ངའི་གནས་ཚུལ་ཕ་གི་ནང་གྲུ་གཟིངས་ཅིག་ཐར་གྱི་ཡོད་དང་མེད་ཡང་མ་གྲུ་གཟིངས་ཅིག་འགྲོ་གི་ཡོད་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཡང་དེ་རིང་རང་ད་ཚེས་16་ད་ལྟ་ཕལ་ཆེར་ཆུ་ཚོད་1་སྔོན་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ཕལ་ཆེར་དེ་རིང་ཡང་མ་དེ་རིང་ད་དེ་རིང་ཕལ་ཆེར་ད་ལྟ་ཆུ་ཚོད་ཁ་ཤས་ཀྱི་རྗེས་ནས་ཨ་ནི་ཨི་ཟི་རལ་དང་ཨ་ནི་ལེ་བྷ་ནན་གཉིས་བར་ལ་ཉི་མ་10་གི་རིང་ལ་ཨ་ནི་དམག་མཚམས་བཞག་ཡ་དེ་འདྲ་ཡང་ག་ད་ཕེ་ཐག་གཅོད་ཅིག་བྱུང་ཡོད་པའི་ད་གསལ་བསྒྲགས་བྱས། ཨ་ནི་དེ་གི་ཐག་གཅོད་བྱུང་བས་ད་དེ་གང་ལྟར་དེ་རིང་ཕལ་ཆེར་ཚེས་16་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་འདི་ག་ཟེར་དེ་ལེ་བྷ་ནན་གྱི་སྲིད་འཛིན་དང་ཨ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གཉིས་ཆ་མཉམ་དུ་གང་ལྟར་ཁ་པར་བཏང་བྱས་ཨ་ནི་གྲོས་བསྡུར་བྱས་སོང་ན་ལ་གང་ལྟར་ཁོ་གཉིས་ཆ་ངོས་ནས་རྦད་དེ་ཁས་ལེན་དང་མོས་མཐུན་བྱས་སོང་། ག་རེ་མོས་མཐུན་བྱས་ན་ཨ་ནི་ཉི་མ་10་གི་རིང་ལ་ཨ་ནི་དམག་མཚམས་བཞག་དེ་འདྲ་ཡང་མོས་མཐུན་དེར་བྱས་ཡོད་གནས་ཚུལ་ཐོན་འདུག་དེ་འདྲ་སོང་ཙང་ད་ཡང་ག་ཟེར་དེ་ཨི་ཟི་རལ་དང་ལེ་བྷ་ནན་གཉིས་བར་ལ་དེ་ནི་དམག་མཚམས་བཞག་གནས་སྟངས་རེད་བྱས། ད་ནི་དེ་དམག་མཚམས་བཞག་ན་ད་ཡང་དེ་དམག་མཚམས་བཞག་ལ་ག་ཚོད་བརྩི་བཀུར་བྱེད་མ་སོང་རྗེས་ལ་ལྟ་ཡ་ཆེད་དུ། ད་དེ་ཡང་སྤྱིར་བཏང་ཨི་ཟི་རལ་དང་ལེ་བྷ་ནན་གཉིས་བར་ལ་ད་ལེ་བྷ་ནན་ལས་ཀ་བྱེད་མ་ཐུབ་སྤྱིར་བཏང་གང་ལྟར་ལེ་བྷ་ནན་གྱི་ནང་ལ་རྒྱུ་ཧེ་སི་བྷོ་ལ་དང་ཨི་ཟི་རལ་ད་ཁོ་གཉིས་བར་ལ་དམག་མཚམས་ད་སྔོན་མ་ཡང་མང་པོ་བཞག་པ་ཡིན་ན་བཞག་ན་ད་གི་ཁོ་ཚོ་གས་བརྩི་བཀུར་བྱེད་མེད་སྒོ་ནས་གང་ལྟར་དེ་ནི་གས་ནི་ཕར་ཚུར་གཏོར་སྐྱོན་དང་བཏང་གི་འོ་དེ་འདྲ་སོང་ཙང་ད་དེ་རིང་དུ་དེ་འདྲ་ཁས་ལེན་བྱས་པ་ནང་ད་གི་ད་དེ་ཏག་ཏག་ཞིག་འགྲོ་ཐུབ་མི་འདུག་ང་ཚོ་རྗེས་ལ་ལྟ་ཡ་ཆེད་དུ། ད་དེ་ཡང་དཔེར་ན་དེ་རིང་དུ་ད་སྲིད་འཛིན་ཊམ་གྱི་བར་འདུམ་སོགས་བརྒྱབ་བྱས་ཨ་ནི་ལེ་བྷ་ནན་དང་ཨི་ཟི་རལ་གཉིས་བར་ལ་དམག་མཚམས་བཞག་སྟེ་དེ་གཏན་འཁེལ་གས་མི་འདུག་ག་རེ་ཟེར་ན་ད་འདི་ད་ལྟ་ཁ་སང་དུ་ཨི་ཟི་རལ་སྐུ་ཚབ་དང་ལེ་བྷ་ནན་སྐུ་ཚབ་ཅིག་ཐུག་པའི་དེ་འདྲའི་གནས་ཚུལ་ཐོན་པའི་སྐབས་སུ་ཨ་ནི་ཧེ་སི་བྷོ་ལ་གི་ངོས་ནས་གསལ་བོ་ཞིག་ག་རེ་ཟེར་ན་ད་འདི་གང་ལྟར་ཨི་ཟི་རལ་དང་ལེ་བྷ་ནན་སྐུ་ཚབ་གཉིས་བར་ལ་གྲོས་བསྡུར་བྱས་ན་རེད་ཡང་མ་ག་ད་ཁོ་གཉིས་གྲོས་བསྡུར་འདྲ་བྱས་རྗེས་ད་ཅིག་གནད་དོན་ག་རེ་མོ་ག་རེ་ཐག་གཅོད་བྱས་པ་ན་དེ་ཚོ་ལ་ལེ་བྷ་ནན་ག་ཚོད་དེ་ཧེ་སི་བྷོ་ལ་གི་རྩ་བ་ནས་བརྩི་བཀུར་ཞུས་མེད་ལབ་འདུག་གང་ལྟར་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཁོ་གཉིས་བར་ལ་དམག་མཚམས་བཞག་ཡ་དེ་རེད་ཐག་གཅོད་བྱས་ན་ཁོ་བརྩི་བཀུར་ཞུས་མེད་ལབ་འདུག་དཔེར་ན་དེ་རིང་དུ་བ་རང་ད་ཡང་ཧེ་སི་བྷོ་ལ་ངོས་ནས་རྦད་དེ་ལེ་བྷ་ནན་ལ་སྐྱོན་བརྗོད་ཞུ་སྐྱོན་བརྗོད་ལེ་བྷ་ནན་གཞུང་ལ་སྐྱོན་བརྗོད་ག་རེ་བྱས་འདུག་ལབ་ན་ད་འདི་གང་ལྟར་ད་ལྟའི་ཆར་ལེ་བྷ་ནན་གཞུང་གི་སྐུ་ཚབ་ཚོ་ངོས་ནས་ཨ་ནི་ཐད་ཀར་ཨི་ཟི་རལ་གྱི་སྐུ་ཚབ་མཉམ་ཐུག་པ་དེ་རྦད་དེ་ཞེ་པོ་ནོར་འཁྲུལ་ཆེ་བོ་རེད་ཟེར། ཁོ་ཚོ་མཉམ་དུ་ཐད་ཀར་ཐུག་པའི་དེ་འདྲའི་གོ་སྐབས་ཁོ་རང་སྤྲད་ཡག་མ་རེད་ཟེར། དེ་འདྲའི་གོ་སྐབས་དང་པོ་སྤྲད་ད་ལྟ་དེ་མ་སྤྲད་སྔོན་ལ་དང་པོ་དེ་ལ་ཧེ་སི་བྷོ་ལ་ག་ལ་ད་ཅིག་ལེ་བྷ་ནན་གྱི་ཆ་རྐྱེན་དང་ག་ད་ད་ཅིག་ག་ད་ཅིག་བསྟན་ཡོད་རེད། དེ་ཚོ་ཨི་ཟི་རལ་ཁས་ལེན་བྱས་དེ་ཚོ་ཁས་ལེན་མ་བྱས་སྔོན་ལ་ཨ་ནི་དེ་འདྲའི་གོ་སྐབས་སྤྲད་ཁོ་རང་ཡག་མ་ལ་དེ་འདྲའི་ཁོ་ཚོ་སྐྱོན་བརྗོད་དེ་འདྲ་བྱས་འདུག་འོ་དེ་འདྲ་སོང་དེ་རིང་ད་ཡང་ག་ད་དམག་མཚམས་བཞག་ཡོད་པ་ཡིན་ན་ཡང་ད་དེ་ཏག་ཏག་འགྲོ་མི་དེ་དང་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ཤས་ད་དེ་ཡང་སྤྱིར་བཏང་ད་ལས་དེ་འདྲ་ག་ཟེར་དེ་ཨི་རན་དང་ཨ་རི་ཨི་ཟི་རལ་ཁོ་ཚོ་གསུམ་བར་དམག་མཚམས་བཞག་དེ་ནས་ཡང་གསུང་བྱ་ག་ད་ཨི་ཟི་རལ་ངོས་ནས་ག་ད་ལེ་བྷ་ནན་ལ་གཏོར་སྐྱོན་ཞེ་པོ་བཏང་སོང་། ད་ཧེ་སི་བྷོ་ལ་དང་འབྲེལ་བའི་ཐོག་ནས་ད་དམག་སྒར་གལ་ཆེན་ལྟེ་གནས་གལ་ཞེ་པོ་གཏོར་སྐྱོན་ད་དེ་ཙམ་མ་ཡིན་པ་དཔེར་ན་དེ་རིང་རང་ད་ལྟ་དེ་ལེ་བྷ་ནན་ལྷོ་དང་ཨ་ནི་ལེ་བྷ་ནན་ད་ག་ད་རྒྱལ་ཁབ་ཁྱོན་གཉིས་བར་ལ་དེར་ཕར་མཐུད་ཐུབ་མཁན་གྱི་ཟམ་པ་གལ་ཆེ་བོ་དེ་རིང་ཡང་ཨི་ཟི་རལ་གྱིས་གཏོར་འདུག་བ། ད་དེ་ཡང་སྤྱིར་བཏང་ཁ་སང་ཐོག་ནས་འགོ་བཙུགས་ནས་ཟམ་པ་མང་པོ་གཏོར་བ་དེ་གཏོར་ཡང་དེ་ཡང་བསྐྱར་དེ་རིང་གང་ལྟར་ཟམ་པ་ཞིག་གཏོར་བྱུང་། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཁོ་དམག་མཚམས་བཞག་ཁ་ཙམ་ཞིག་མ་གཏོགས་ཨི་ཟི་རལ་གྱིས་གང་ལྟར་ད་ལྟ་ལེ་བྷ་ནན་ནང་ལ་དམག་རྒྱག་དང་ལེ་བྷ་ནན་གང་ལྟར་དྲག་རྒོལ་བྱེད་ཀྱི་དམིགས་ཡུལ་དེ་ད་རུང་ཡང་འགྲུབ་མེད་པའི་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་རིང་ཕལ་ཆེར་ང་ཚོ་ག་ཟེར་དེ་དེ་འདྲ་ཨ་རི་དང་ཨི་ཟི་རལ་ཨི་རན་ཨ་ནི་ཁོ་ཚོ་གསུམ་བར་གྱི་ད་བརྙན་ཐུང་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་འོ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་དེ་མཉམ་དུ་ད་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་ཡང་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་བརྙན་ཐུང་སོགས་ཚང་མ་ཅིག་གཟིགས་རོགས་བྱེད། འོ། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན་ད་དེ་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངས་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ན་རེད་ཡང་མིན་ན་ངས་བརྙན་ཐུང་ཚོ་ཕར་ཚུར་ཁ་མ་བརྒྱུད་བསྐུར་བྱས་ཨ་ནི་དེ་ཙམ་མ་ཡིན་པ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་ད་ལྟ་སོང་ཙང་ཨ་ནི་ཚང་མ་གི་དེ་འགྲོ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡིན། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ཡང་ག་ལེ་ག་ལེ་ཆགས་ཡོང་། ལགས་སོ། ཐུགས་རྗེ་གནང་།